དེ་རིང་ཉི་མ་གཉིས་པ་རེད། དེ་ནང་ང་ང་ཨ་ནི་ད་ཡང་སེམས་ནང་ཡོད་ཀྱི། One, two, three. ཧ་ལས་མེད་ལ་ད། ཝའོ་ཞིམ་པོ་ལ། དེ་ག་དེ་ནང་ང་ཚོ་ད་ཁ་ལག་ཟ་ཟ་ཡོད་ནང་ང་ན། ང་ཚོ་ཡང་གང་ལ་ག་རེ་བོ་ལིང་ཤ་འདྲ། Oh my god, ball. Ball ཡེ་ཤུ་ཡ། ཨོ་ད། Just it. Rinse གོ་ནི། དེ་ན་ཡེ་སི་མོ་སི་ལེ་བ་ས་ཊེ་ཕིག་མི་མང་ཞིག་དང་སན་སེཊ་དང་one, two, three. དེ་རིང་ཉི་མ་གཉིས་པ་རེད། དེ་ན་ང་ཚོ་ག་བ་ལས་ལ་ན། We are going to ག་རེ་ནཱ་གར་ཇུ་ན་ཁ་ལག་ག་བ་ལས་ནཱ་གར་ཇུ་ན་འདི་ལ། ནཱ་གར་ཇུ་ན་ཟ་ཁང་ཅིག་རེད། མེ་ཆོ་འདི་གི་མེ་ང་ནམ་ཤི་ད་དེ་ནས་ཆུ་ནང་ལ་མེ་ཡ། འདི། Art of Delight. ག་རེ། Art of Delight Chocolate Ice Cream, Gadgets and Coffee. ནང་ལ་ཐོན་ལ། སུ་ཞིག་དེ་ཉི་མ་ཅི་རེད། ཐོག་ཡ་ལ་ང་ཤིང་ནུ་གུ་ནས། ལ་ང་ནང་དེ་པ་སང་དེ་གའི་ཆེ། གའི་ཆེ་ནང་ནང་དེ་ཤིང་ང་། འདི་འདྲ་རེད། ནང་ང་ན་ཨ་མདོ་ཡང་ནང་ཡོད་ཀྱི་ལ་ཡང་སྟོན་ར། ཉི་མ་ཡི་ཆོས་ཀྱི་མེག་ནོ་ནམ་ཤི་ད། Oh my god. ཉི་མ་འདི་འདྲ་ལས་ནང་ང་ཡིན་ན། ཐང་ལང་ཡོད་ནི་སོ་དེ། འདིར་སོང་། ས་འདི་ར་ཤི་ཏོ། འདི། ཡང་མེ་ནི་ཡུ་ཆིན་སོང་དེ་ནང་ང་ན་ཧ་984ནིའུ་སི་ར་དེ། ཨ་དེ་དང་། དེ་ཡ་ཧ་ར་བ་ན་ན་ལིབ་གོ་ཤི་ལི་ར་ཀ་རིན་ཆ་དེ་ཡོ། ཐ་ཛ་དང་ང་ཅི་ལ་ཡི་ཆང་མ་སྟན་པ་ང་ཅི་ཀིན་བེ་ནི་ར་སེན་ཤོ་ཐ་ནི་ར་དུ་གོ་མེ་ཡོ། སོ་ཅི་ཁྱ་སེན། ང་རེ། ཁུ་སོང་ཁོ་ནས་ཡོང་སྲིད། ཨོ། ཨར་ཚང་། དེ། འདི་ར་ཤི་ཏུ་དེ་ས། ཀྱུ་ནང་ལ་གྲང་མོ་གྲང་མོ་ཡོ། ཁྱེད་རང་ཁོ་ཚོ་ལ་ཡིན། འདི་ར་ཤི་ཏུ་དེ་ས། ཁང་སི་ན་རི་ཆེ། One, two, three. ཧ་ལས་མེད་ལེ་ད། ཞོ་ལེ་ཁེ་ལེ། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་བྱེད་ཡག་ལང་མཁན་མེད་ནས་ཀྱང་། དུ་མ་ཤེས་བ་ཡིན་ཏེ། ང་ནི་ཡང་འགྲུལ་འདི། འགྲུལ་འདི། Hand wash, hand wash. ལེན་པས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད། ང་ཚོ་ད་ཧ་མི་ཟེར་ལུས་ཡང་ཚོ་ལས་སོ་དེ། ཡི་ག་ར་ལམ་ཚོ་ར་མ་ཡིན་པ། ཡི་ག་ཏི་རི་ཞིག་ཅག་མི་ད་ཧ་ལ། འདི་ག་འདི་ཡིན་ཧ་ར་ཡ། འདི་བ་ཇེམ་ཟེར་ཅི་པུ་ཟེར་མ་འདུག་བས། ཇེམ་ཟེར་འདི་ད་ཧ་ར་ཡ་ཀང་ར་ད་ཙོང་ཁོ་ཡོ་ཇེམ་མ་ཟེར་ཅི་པུ་ཟེར་ཡིན་པ་རོ། འབའ་ཚོ་ད་རེད། དེ་ནི་ང་ཚོ་ཁ་ལ་མི་འདི་ལས་མ་ཤོ་འདི་རུ་ཤན་ཏེ་ནི་ཤ་སོ། ངས་ཤི་སི་ལམ་ཤོ་ར། ཁོ་ཡང་འབའ་ཚོ་ད་རེད། ཧའོ་ཇེམ་ཟེར་བས། འདི་ལས་ཇེ་འདི་ལས་ནོ་ལས་ད། ཞིམ་དོ་ལས་ང་ཤི་ད་ཅི་ཀིན་བེ་ནི་ང་ཡིན་པ། ཁ་རི་ཁ་དཱལ་རེད་དཱལ་འགྲོ་འདུག་ཁ་རི་ཡིན་ཁ་ར་ཨན་དྷྲ་སི་ཊའིལ་འགྲོ་ནས་སོ། རེད་ཡིན་དེ་འདི་ལས་ཡོད་དེ་རེད། Where is that? Sorry. ནཱ་གར་ཇུ་ན། ནཱ་གར་ཇུ་ན། ངས་ཤིག་ཅི་ཀིན་བེ་ནི་ཁོང་ཚོ་ཞིག་དེ་མིལ་འདི་འདུག་ཤི་ཏུ་མིལ་ཡོ། འདི་མི་ཚོ་ཁོ་ར་ཡོད། ནི། སོ་རི་གྱང་ཀ་ནི། ཁོང་ཚོ་ཞིག་གི་པར་སལ་ནི་མོ་ཞིག་ལོ་མ་ལོ་མ་ག་ལ་འདུག་གི་མོ་ཞིག་གྱང་ཀ་ནི་མོ་འདུག་ཁ་ནང་ལ་ཁྲིད་མང་། ཁོ་ཟས་ལ་ཁྲིད་མང་ཁྲིད། ངས་ཅི་ཀིན་བེ་ནི་ཟས་ཡིན་ཞེ་ལ་ཉོ་གནང་གོ་ཟེར། ཨ་དེ་ལས་ཚ་ལ་ཨ་ཚ་ཟེར། ཝའོ་ཞིམ་དོ་ལ། ངས་ཅི་ཀིན་བེ་ནི་ཟས་ཡང་མང་ཆེ་ཚ་ཚ་གནང་མ། ངས་ར་རེད་འདུག་ཨ་ཤ་ད་མ་ཝའོ་ལེ་ཏི་སི་ར་སོ། ཤ་ཤ་ཡོད་དེ་དེ་དང་པོ་རེད། ཁྱེད་ཟ་ན་ཟ་ཟ་ངས་ཟ་ང་པ་པར་ཟ་ངས་ར་ཡི་ད་ད་སམ་བྷ་ཅ་ཡོད་རེད། ཀང་ར་ནི་རའི་སི་ཙོང་ཙོང་། ཡིན་ད། ཨ་ཕར་ཤ་ར། འདི་ད་ག་ན་མ་ཤི་བ་ཅིག་ཤི་དེ་བཟང་འདྲ་བོ་ཞིག་མི་འདུག་དེར་གོང་མ་ནས་མི་ཤི་དེ་གོང་ར་དེ་གོང་མ་འདི་ག་ཡིན་ན་ང་ཚོ་ད་ཁ་ལག་ཟ་ཟེར་བ་ན་ག་ཅིག་ན་ད་ང་ཚོ་ཁ་ར་ལོ་དེ་རུམ་ལ་ལྟར་ཉི་མ་ཚོ་དང་ཁོང་ད་དེ་ཉི་མ་འདི་ཚོ་འདུག་སྦེང་ལོར་ཙམ་ཡོད་ང་ཚོའི་ཁ་ར་མ་ནི་པཱལ་དང་སྦེང་ལོར་གནམ་གཤིས་འདྲ་བོ་འདྲ་བོ་འདུག I think ངའི་བསམ་པ་ལ་དང་མ་གླེང་ཡིན་ཁ་ར་སྦེང་ལོར་གནམ་གཤིས་འདི་ཚ་བོ་ཚོ་ཡོད་མ་བསམ་སོང་། སྦེང་ལོར་གནམ་གཤིས་འདི་ཚ་བོ་ཚོ་འདུག་guys། འདི་ཚ་བོ་ཚོ་འདུག་ཧོལ་ཏོ་ཞིག་འགྲོ་དེ་ད། ཡིན་ན་རུམ་ལ་ཁ་སང་ཁ་ར་ནའི་ཀི་དེ་ཁ་ར་ང་ཤར་པེན་བྱུང་དེ་ཁ་དེ་ལ་ད་ང་ཨེག་སེན་ཇི་བྱེད་མ་ང་ཚོ་ལོ་ཡང་ཡོད་ཁ་ན་ཤར་པེན་གཉིས་རོགས་པ་བྱེད་མ་གོ་ལ་སོ། ཉི་མ་ཡི་ཚ་བོ་འདུག Oh my god། ཧ། ཆེ་ཤིང་འདུག་ཆེ་ཤིང་འདུག་སྐར་མ་གཅིག་སྐར་མ་གཅིག་བཏང་དང་། བཏང་འདོད་རེད་ད་ཡ། ཨ་ན་ལེགས་སོ་དེ་ཧ། རི་མོ་ལེགས་སོ། ཧ། དེ་ལ་དང་མི་རེད་ཚོ་ཡང་ནེག་ཏོ། རི་མོ། ལེགས་སོ་མོ་ལ་ཆུ་མོ་ཟིག Oh my god། མོ་ལ་ཆུ་མོ་འདུག་སོ་ད་ལུ་ལུ་མོལ་དེ། ལུ་ལུ་མོལ་ཕར་སི་ཊི་ཊའིམ་ཡོད་དེ་འདི་བ་ལ་ཨེན་ཊྲེན་སི་ཟ་བ་ཨེན་ཊྲེན་སི་དེ་རོ། རང་ནས་དུས་ནས་ཆུ་བོ་མ་ཤི་ཀོ། ཨ་ཙེ་ཡག་པོ་དེ་རེད་ཡོད་དེ། འདི་དེ། ཁོ་ཤི་ཀོ་དེ་ལ་ཡ། ལུ་ལུ་མོལ་རེད་ལུ་ལུ་མོལ། དེ་མ་དེ་མ་ངོ་ལི་ཡོ། ཨ་དེ་མ་ངོ་ལི་ས་མ་རེད། དེ་མ་ཤི་ང་དེ་དེ་མ་དང་པོ་ལི་ཡོ་ཁོ་དེ་དེ་མ་ངོ་ལི་ས་ཤི་ཡ། ཁོ་དེ་མ་དང་པོ་ལི་ས་འབྱོར་འདུག་གོ་ཡ་ཧང་སང་ང་ཧང་སང་། ལེགས་སོ་ད་དེ་ནས་ཤི་ར། ངས་ཅི་ཨའུ་ཊི་ཕིཊ་དེ་ཨའུ་ཊི་ཕིཊ་གང་ཅི་ན་ཨའུ་ཊི་ཕིཊ་ནི་བེ་སི་ཡོ་རེད་ལི། ལེ་ཨ་ནི། ལུ་ལུ་མོལ་མིན་ཧ་ར་འདི་རུ་ཧ་ར་གེམ་ཅི་སང་ངོ་རེ་ས་ཊྲེམ་པོ་ལིན་དང་འདི་རུ་གེམ་ཅི་སང་ངོ་རེ་སོ་འོན་ཏེ་ནི་ཆུ་ར་དང་མི་རོང་ངོ་དེ་གེམ་ཡོ་ཧ་ར་གང་ཚ་ཐོང་མི་ཚ་གང་ཚ་ཉམས་ཁུ་ཡོད་དེ་ནི་མོལ་ལང་ཚ་དེ་ནི་ཡོ། འདི་རུ་ཤི་མོལ་ཧ་ལེ། སྐ་one two three ག་ལེ་སྟེ་ལ། དེ་ག་རེ་ཕློར་ཉོ་རེ་སྟེ་ཧ་ར། མོལ་ཆེན་པོ་ཞིག་འདུག་གས་བ་ལ་འདི་རེ་ཞིག་འདུག་ག་ལེ། ག་ལེ་ཡིན་ནི་ག་ལེ་ཡིན་ཞིག་དེ་ལུས་Peter England འདུག་ང་ཞིག་ག་འདི་མེ་མ་ད་ར་ཉན་པ་ད་ཁོང་ཚོ་ཨོཕ་ཡོད་དུ་ཉན་པ། ངའི་རོགས་པ། རོགས་པ་མ་ནི་པ་ནི་རོགས་པ་ཅིག་ཤེས་སོ་ཅིག་ལ་དེ་དང་དང་དེ་དང་མ་ཨ་ར་ས་དང་མ་དང་ཞིག་ཁོ་ཡུལ་ཙམ་ཙམ་ན་བི་ཌིའོ་ན་ལེན་ནས་ཤོར་ཤོར་ཙམ་ན་བི་ཌིའོ་མ་ལེན་ཞིག་གོ། Karnataka biggest indoor amusement park ནང་ཡོད་འདུག་དེ། ད་ང་ཚོ་ག་རེ་ནང་ལོགས་ལྟ་ས་ཡོད་ད་ཊི་ཀེ་ཊི་ཏོ་ཡིན་པ་ནང་ལོགས། ཊི་ཀེ་ཊི་ལ་ལེ་ཡོད་ཊི་ཀེ་ཊི་ཏོ་བ་ལེ་ཡིན། ང་ཚོ་ག་རེ་མཉམ་རྩེ་ར་ཊི་ཀེ་ཊི་ཏོ་ནི་ཊི་ཀེ་ཊི་གཅིག་ལ་སྒོར་མོ་རྩེ་ར་མ་སྒོར་མོ་4000་5000་འགྲོ་ཤེས་འདུག་ཡོ། གི་མང་པོ་རྩེ་འདུག་ཡོ། དེ། ད་ང་མོ་ཁ་ཡ་གོང་གཅིག་བཏུང་ངོ་འདུག་གས་མོ། དེ་འདི་ག་རེ་ཊྲེམ་པོ་ལིན་རྩེ་འདུག་ཡོ། དེ་གང་ལས་དེ་བར་ཐུང་ས་མང་ཆེ་ཧ་ལུ་ལུ་མོལ་ལ་ཆ་ར་གེམ་རྩེ་ས་ཡ་ཊའིམ་ཛོན་འདུག་དེ་ནི་ཆུ་ར་ནི་མི་ངན་མི་ཚོ་ཆི། སྐོ། Excuse me. Side, side. དེ་སྐྱོང་རོགས། ད་གི་མི་ལ་མང་ཆེ། Oh my god. མི་ལ་མང་ཆེ་ད། འདི་ག་དང་པོ་མོལ་ཅིག་ག་ཕི་ནིག་སི་མོལ་ལ་ཝེ་ཤལ་ལ་གེམ་སི་ཉུང་ཆེ་ཡོ། དེ་ལྟ་ན་གི་གེམ་རྩེ་ས་ཨེ་ནེ་མང་པོ་གེམ་རྩེ་ས། འདི་རུ་འདུག་འདི་གེམ་རྩེ་ས། སྟོན་རང་ཞིམ་པ་ཧ་ད་གེམ་ད་ས་ཨ་རོ་ལོ་སྟོན་རང་ད་གེམ། འདི་ལ་ཧ་ར་ནམ་རྒྱུན་ང་ཚོ་བོ་ལིང་རྩེ་ས་འདུག་ཧ་ར་བ་སི་ཀེ་ཊི་བོལ། འདི་རུ་འདུག་ཞིམ་པ་གེམ་མང་དེ་སྟོན་གང་ཚོད་སྟོན་ན་སྟོན་སྟོན་ཙམ་འདུག་སྟེ། མི་མང་པོ་སླེབས་འདུག་ང་ཚོ་ག་རེ་འདི་ག་རེ་བོག་སིང་ག་རེ་པན་ཆ་ད་འདི་རྩེད་མ་རེད། ཐོག་རུ་ཤོད་རྩེད་མ། ཡུམ་ཤི་ནང་དུ་ཕ་དུ་སྐོར་སྐོར་སྐོར་ཡོང་། ད་ང་ཚོ་ཡ། ཁ་ན་བེན་ཆེ། ད་འདི་ག་ཞོན་ནས་འདི་སྐོར་ཡོང་པར་གྱི་ཡོད་དེ། ཡང་འདི་སྐོར་ཡོང་པར་གྱི་འདི་ག་ལ་ཡོད། ཧ་ཡ་ཕ་ཨོབ་ཆེན་ཡ་ལ། དེ། ནང་བ་ཞོན། ད་ང་ཚོ་ཡུམ་ནི་བཙན་གར་དང་བཙན་པ། གར་དར་དང་ང་ཚོ་འདི་རེད། བཙན་ཡིན། སུ་ཅིག་བཏང་ན་གར་བཏང་ན་སུ་ཅིག་ཏི་ད། ད་ནི་རེ་ཀེམ་གི་ཕོན་ད་ན་ཚར། ད་གར་བཏང་རེད་ལེ། དེ། སུ་ཅིག་སུ་ཅིག་སུ་ཅིག་གར་བཏང་ད། དེ། ང་རྒྱ་གར་དུ་སུ་ཅིག་དེ་སང་། དེ་ནས་ཆུ་ར་གར་བཏང་ད་ང་གེམ་ཙི་ཙི་གར་བཏང་མི་ཡོང་དེ་གེམ་མང་ཆེ། ཡ་ག་ད་རང་གེམ་མང་ཤོས་ཡིན་རྒྱུ་རེད། གེམ་མང་ཤོས་རྒྱུ་རེད། གང་ལ་ག་རེ་བོ་ལིང་རྩེ་བ་འགྲོ་རེད། བོ་ལིང་རྩེ་བ་དེ་ནས་ཆུ་ར་བོ་ལིང་རྩེ་བ་འགྲོ་རེད། གེམ་ཤི་ན་ནི་གེམ་ཤི་ན་རེད་བ། དེ་ནས་ཆུ་མི་ནི་མི་ནི་ཟེར་ཞེས། Everything goes when the whistle blows. ཨ་ཅིག་ཤེས་ཨ་ཅིག་རང་ཤེས། བོ་ལེམ། Oh my god. བོ་ཅིག་ཡ་ཅིག་ཤེས་ད། Bring the heat. བོ་ངས་ཤུ་ར། ཧ་གི་ད། ཧ་གི་ད། ཧ་གི་ད་ཡང་ཤུ་ཤུ་ད། དེ་ཨ་ཅིག་ཐོར། དེ་གེམ་མང་པོ་འདུག་ཅི་རེད། ཀྱེ་འཛུལ་ལ་འཛུལ་མ། མི་མང་ཞིག་ཡ། འདི་གོ་ལ་པེན་གུན་གོ་ལ་འདི་གོ་ལ་ཁྱེད་ཀྱང་ལེན་གི་རེད་པེན་གུན། ད་ད་ད་རེད། པེན་གུན་ནང་ལེན་འོ་ཡེ། ང་པེན་གུན་གོ་དོ་པེན་གུན། ང་པེན་གུན་གོ་དོ་ཝེ། པེན་གུན་པེན་གུན་པེན་གུན་རང་སོ། ཇེ་ཅི་པེན་གུན་རང་མ། ཇེ་ཅི། Hello guys, ཁྱེད་ཚོ་ག་རང་གེམ་ཚོ་འདི་ལ་འདི་ལ་འདི་ལ། Ground floor འདི་འདུག་རེད། ཌི་ཀེ་ཊོན་དག་འདྲ་མ་ཌི་ཀེ་ཊོན་དེ། མོལ་འདི་ཨོ་ཆེན་པོ་འདུག་དེ། ཌི་ཀེ་ཊོན་དག་འདྲ་ཡིན་ནང་སྟོན་ར། ང་ཌི་ཀེ་ཊོན་ཁ་ར་ཤར་པེན་ཉོ་སོང་ཤར་པེན་དང་། ནང་ལོགས་ལ་སྔོན་པོ་སྔོན་པོ་རེད། ཡི་གེ་ནི་ཆུང་ཆུང་འདུག Oh my god ཆུང་ཆུང་འདུག་ཆུང་ཆ་ཆུང་ཆུང་ཞིག་འདུག་ཧ་ད་ས་ཅི་གང་ཚོ། ཨེ་ཅག་ཨར་ཏེ། གོ་དོན་འདི་ར་ཞིག་གོ་དོན་དང་ནི་དེ། ང་ཚོ་ཁ་ར་ཙི་མོ་ཙི་འདི་ར་ཞིག་དེ་ཁ་ར། ཁིབ་ར་ཁིབ་འདི་ཡོ། འདི། དེ་ནི་ཆུ་བོ་ད་ང་ཚོ་ཁ་ར་དེ་ནི་ལོ་དོན་ཡིན་ད་མ་རང་ཚོ་ཡོ། Let's go back to Brigade Road. འདི་ཡོག་པ་ཚོ་འདི། ཨ་ལི་པི་ཨོ་དེ་བང་ང་ལ་ཚོ་གི་རོ་སྟེ་སོ་ཅིག་འདི་དོ་རོ་བོ་ཊིག་གི་ཇུས་སུ་ཡོད་དེ་སོ་མ་ཡིན་ང་ཚོ་རི་ཀོ་རེ་པོ་ཊི་ནི་ཟེར་དོ་རོ་བོ་ཊིག་ཟེར་གི་ཡོད་དེ། ཧོ་ངས་རོགས་པ་ལ་སང་དུ་ལོ་འགྲོ་ཡིན། འདི་ང་ཚོ་འདི་ར་སི་ད་འདི་ར་སོ། ཁ་ཡ་ཏེང་འདྲ་ན་འདྲ། ཧ་དོ། ཡོ་ཏེང་འདྲ་ན་འདྲ། སེམས་པ་སེམས་པ། སེམས་པ། འདི་གི་ཧ་ཡ་ཀུ་ཀི་སོ་ན་ཚང་འདི་རང་ཞིག་གི། Fresh fresh cookies. ང་ཅིག་གཏོང་ཡིན་ན་ཧ་གཏོང་ཡིན་ན། གཏོང་ངོ་གི་ཀུ་ཀི་ས་མོ་དེ། ཡང་ཀུ་ཀི་ཕྲེཤ་ཕྲེཤ་ཞིག་དེ། Oh my god. འདི་རིགས་ནི་ཆེན་པོ་ངེད་ལ་མོལ་ནང་ཆུང་ཆུང་དེ་མོལ་འདྲ་ཧ་ཡ་ལུ་མོལ་བ་ཞིག་དང་ཆུང་ཆུང་དེ། དེ་གང་ལ་གང་ལ་ཡོད་དེ། གང་ཕོན་ལ་ཡོད་དེ་ཡོ། ད་ཚོ་འཇོན་ཡིན་ད་རུམ་ལ་འགྲོ་འོན་ཕ་ཆོས་བསྟན་ཡིན་པན་ཟེར་རེད་ལེ། ག་ཉན་བས། ཨོ་ལང་དེ་ཉན་པ་ཆུ་བ་རང་ཅིག་ཉན་པ། དེ་ནི་ཆུ་སུ་སུ་ཆེན་ཟེར་སེམས་ཅེ་ཀ་བ་ནས། ལྟ་བ་རང་དེ་ཡོད་ནི། དེ་ནི་ཡོ་ཁ་རེ་བྷི་རི་གེ་ཌི་རོ་ཌི་ང་ཚོ་རུམ་ཕ་རང་ཡོང་གི་ཨོ་པོ་ཟིཊ་ལ་ནའི་ཀི་སི་ཊོར་ཞིག་ནའི་ཀི་སི་ཊོར་ལེན་པ་ཐང་ང་ང་ཤོར་པེན་ཡོད་ནི་ཡོ། I have to go to second floor གཅིག་པུ་ལེན་པ་དེ་ཏིས་ཀོ་ཡིན་ན་པོ་ང་ཚོ་རུམ་གྱི་ཨ་མ་ཁེམ་ར་ཚང་མ་ཞིག་པ་མེད་དེ་ད་ཡིན་པ་རེད། བེད་ཁ་རེ་ཕོ་ཀ་སི་ཞག་པ་ནི་ཐུང་མི་ཡོད་དེ་ནི་ཆུ། དེ་སེ་ཀེན་ཕ་ལོ་རེད་འདུག་ང་ཚོ་སེ་ཀེན་ཕ་ལོ་ང་ཚོ་ཧམ་གོ་རེད་འདུག་ཧམ་གོ་རེད་འདུག་ ང་ཡང་ཤར་པན་འདི་ཡིན། ཤར་པན་འདི་ཁ་ར་ཐར་ཕློར་གཏོང་སོང་གི་ཡོད། ཐ་མ་མ་བབས་དགོས་འདུག་གས། གྲའུན་ཕློར། དེ་ལས་ཧ་ཅང་དོ་མན་ཐ་མ་མ་འགྲོ། གྲའུན་ཕློར་འགྲོ་བས་པེ་མེན་ཊི་བྱེད། ཐ་ང་ཡང་ནའི་ཀི་ཤར་པན་ཁ་ཨེག་སེན་ཇི་ས་སོ་དྲན་པ་དེ་གྲའུན་ཕློར་འདུག་དེ། ཤ་ལ་མང་པོ་ཉོ་མ་ཤེས་པ་རེད་ཡོད། ནའི་ཀི་ཆུ་བ་ལ་ར་མ་ཙང་གི་འདི་དྲན། འདི་ག་བ་ཡིན་ན་ཧ་གོ་ཡོད་ཚོད་དེ་ཡོད། It's near the Church Street ཡོ། Sorry. མི་མང་ཆེ། Oh my god, Church Street དེ་ད། Church Street ང་ཚོ་རུམ་ཁ་ལ་ང་ཚོ་རུམ་ཁ་ལ་རུམ་ཕ་རང་ཡོད་དེ་ག་ཚོད་གོ་དེ་དང་རུམ་དེ་རང་ཡོད། མི་མང་ཆེ་དེ་ནའི་ཀི། མི་མང་པོ་ཡོད་ད་ཊ་རེ་ཕིག་དེ་རང་མ། དེ་བར་གིན་སོགས་ཊ་རེ་ཕིག་མང་ཆེ། ད་དྲན་རུམ་དྲན་ཡིན། Church Street ཕ་ད། ཚ་སོ་ལེ་ཨང་ཚ་སྟ་དྲན། ཕ་ལི་ཏི་གི་ནིའུ་བེ་ལེན་སི། ད་ང་ཡོད་ཁ་རེ་བར་གིན་སོགས་ཤི་ཏག་རེད་འབོ། ངས་ལ་ང་བི་རུ་སེ་ར་མ་ཐ་ན་ནང་ལོགས་འཛུལ་བུད་པ་འདུག་ཡོད། བི་རུ་ལམ་སང་ཀ་ཡིན་པ་དེ་བར་གིན་སོགས་ལས་སོ་ད་སྟག་ཡིན། བར་གིན་སོགས་ཁ་རེ་བོ་སི་ཊོན། ད་ཡིན་པ་བར་གིན་སོགས་ཤི་ཏེ། བར་གིན་སོགས་གོ་ནི་ཕློར་གང་བྱས་སམ། Oh my god, འུ་ཚོ་ང་ཀ་ལར་ཁ་རེ་ལའིཊ་གྷི་རིན་ནང་སོ་པིཆ་ཀ་ལར་ཊའིཔ་དེ་ཡོད་འདུག་ཡོད། ནག་པོ་ད་དེ་མ་ཤེས་མི་འདུག་མོ་ཡང་ཡག་པོ་མཐོང་མི་འདུག་འདི་སྐོར། ཉི་མོ་དང་། འདི་དེའོ་མཐོང་ཚོགས་པ་ཞིག་མཐོང་ཀ་ལར་དེ་རང་ནང་ལ་སོ་རེད། པིཆ་ཀ་ལར་དེ་ཡོད་མི་འདུག་དེ་ཡོད། ཁ་ཅིག་ཉོ་ཉོ་གོ་སོང་མ། བར་གིན་སོགས་ཀ་སེ་ཀེན་ཕློར་ལས་ཤག་ཨོ་འོ་ཆུང་གོ་ནི་ཛ་འོ་ནི་ཡོད་ན་ཧ་མ་སི། འོ་ནི་ཡོད་སར་གོ་སོང་གོ་ནི་འགྲོ་མི་འདུག་ཡོད། མང་ཐེ་གེ་མ། ཏིང་ཚོ་ཁ་རེ། འདི་པར་གང་ཚེ་འདི་རུ་ཤེས་ཏེ། འདི་ཡོད་འདི་རུ་ནོར་མལ་འདི། གང་ལས་ཛ་ཛ་ཚུ་གེ། བར་གིན་སོགས་ཀྱི་ཆེན་པོ་འདུག་བྱས་ཏེ། བར་གིན་སོགས་མོལ། I think གོ་ནི་ཕློར་བྱེད་ས་རེད་ཡོད། I don't know གོ་ནི་ཕློར་བྱེད་གེ་མི་ཧ་མ་གོ་ནི་ཕློར་ཛ་མི་ཡོད། ད་ཇོན་ང་བར་གིན་སོགས་ང་རང་ཞིག་ག་ཚོད་འདི་ར་མ་སོགས། དེ་ནའི་ཀི་ཚང་མ་ཚ་ལས་བ་ཚ་སོགས་ད་ཇོན་པ། དེ་ཉི་མ་གཉིས་ཡོད་རེད་གང་ཧ་དང་། ཧ་མ་གང་ལ་ཅ་པ་ལ་བཙོང་ཡོད། བར་གིན་སོགས་ཅ་པ་ལ་ཅི་ག་ཞིག་བཙོང་ཡོད། ད་ཇོན་བ། ད་ཧོ་ཊེལ་ཁ་རེ་ཧོ་ཊེལ་ལ་ག་ཚོད་གོ་དེ་ང་ཚོ་རུམ་རེད་ཡོད། ད་ང་ཇོན་བ་ཤང་ལི་ལེ་ལ་རོགས་པ་ང་ཚོ་ཕོན་ནས་ཁ་ཚ་ཤོད་ལ་ས། དེ་དགོང་དག་བིའུ་ཉང་རེ་ཞིག་ད། ཊ་རེ་ཕིག་མི་མང་ཞིག་ད་སན་སེཊ་ད་one two three དེ། ཡི་ཅར་སི་ཊི་རིཊ་སན་སེཊ་ད་ཝའོ། ང་ཡོད་ཁ་རེ་ད་ནི་རང་འདི་ནའི་ཀི་སི་ཊོར་དེ་ལ་ང་ཡོད་ཁ་རེ། ཤར་པན་ཨེག་སེན་ཇི་བྱ་འགྲོ་མ་རོགས་པ་ང་ཚོ་ཕ་ལི་སར་མགྱོགས་པོ་ཤོད་ས་ཕ་གི་ཡོད། ད་ང་ཇོན་ཤང་ལི་ལ་ཁ་ཚ་ཇོན་ཡིན། ད་འདི་ས་འདི་ནི་ཇེ་ཆེ། མི་མང་ཆེ་ཨམ། དེ་ལ་ཨ་ནི་པོ་རོ་སོང་སྟེ། ཨ་ནི་ཧའི་ལ་ཧའི་ལ་མི་འདུག་འདི་མི་མང་ཆེ། ནང་དུ་གོ་སོང་ཡོད་ལགས་སང་དང་གང་འདི་དང་། གང་བ་ཤེས་ཡོད་ཅན། Hello guys, ཁྱོད་ཡོད་ཡང་མེད། འདི་ང་ཚོ་ཌི་ནར་རེད་དེ། ཌི་ནར་ཡུ་སྟན་དེ་ཞིམ་ཆུ་དེ་དུ་ཁ་ར། ཀོ་རི་ཡན་ཁ་ར་ཕྲའིཌ་ཀི་མོབ་སྟན་པ། རེ་རྒྱ་ར་མ་ཟ་གྲོགས་པོ་ཏུ་ད་མ་ཏོ་ཏོ་ནི་ཡོད་ཁ་ལ་ས་ནི་རེ་རྒྱ་ར་མ་སོ། དེ། ར་པང་ནི་ལོ་ས་རོགས་པ་ཁྱེད་རང་བྱེད་ཡོད་འདི་འདི་ར། ཞིང་ལ་རང་ཅག་ལེན་པ། དེ། ཞི་ལ་ཉེ་བོ་གནང་ས་བཟོ་དང་། ཚང་མ་ལ་རང་དེ་རིང་ང་བརྙན་ཐུང་འདི་ང་རང་དེ་Manipal College of Nursing ང་རང་ཀོ་ལེཇ་ག་ཅི། I'm ending this vlog in front of my college. This is my college. So ཚང་མ་ལ་བི་ཌི་ཡོ་འདི་སྤྲོ་བྱུང་ཡོད་རེད་ཡོད། གལ་སྲིད་བི་ཌི་ཡོ་འདི་སྤྲོ་བྱུང་ཡོད་ན་ཚང་མ་ལ་do like and share, do like, share and subscribe to my channel. ཚང་མ་ལ་སབ་སི་ཀ་རའིབ་གང་མང་གནང་རོགས་གྱིས། ང་སྦེང་ལོར་ཉི་མ་གཉིས་ཡོད་དེ་སྐྱིད་པོ་བྱུང་སོང་། ཨ་ནི་ང་རང་ YouTube from this through this YouTube channel ང་རང་རོགས་པ་སོ་ཅིག་ལ་thank you for ཁ་ར་སྦེང་ལོར་ལ་ཆོས་ཅིག་གནང་ལ་ཡིན། སྦེང་ལོར་ང་མང་པོ་འཁྱམས་ཡིན། སྦེང་ལོར་སྐྱིད་པོ་བྱུང་སོང་ལ་ཡིན་ཡོད། ཨ་ནི་སོ་ཨ་ནི་བི་ཌི་ཡོ་དེ་ག་རང་ཙམ་བྱས་ཡིན། ཚང་མ་ལ་བརྙན་ཐུང་ཨེན་ཐམ་པ་ལྟ་རོགས་ཅིག་གནང་ལ་ཡིན། གལ་སྲིད་རང་ཚོ་ངའི་བརྙན་ཐུང་ཐེངས་དང་པོ་དུ་ལྟ་གི་ཡོད་ན་ཚང་མ་ལ་སབ་སི་ཀ་རའིབ་གནང་རོགས་བྱེད་ལ་ཡིན། དེ་ན་ང་རང་ཁ་ར་དེ་རིང་སྨན་ཁང་ཡིན་པ། སྨན་ཁང་ morning duty. This week I'm having community posting. This is our clinical scrub. ང་མེ་ཅིང་ནས་ཀ་ལ་ལྗང་གུ་ལྗང་གུ་ཡོད། ཚང་མ་ལ་བི་ཌི་ཡོ་དེ་ག་རང་ཙམ་བྱས་ཡིན། ཚང་མ་ལ་དེ་མིན་ཡིན་ན་ཅི་ཡོད། ཚང་མ་ལ་བའི།